ལི་ནས་ས་ཁ་དོ་ནི་ཡི་ད་དོ་ལི་ཨ་ཡ། ཏྲེམ་ཏག་ལི་ན་བ། ཏྲེམ་ཏག་ལི་འོ་ཀི་ཡ་ཀི་མི་ན། मैं तो टीचिंग करता है और तो आप तो बिजी काम करता है, इससे थोड़ा तकलीफ होता है। ठीक है। རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་ངས་ག་རེ་ཞུ་འདོད་བྱུང་སོང་ཟེར། ད་རིང་ང་ཚོས་བླ་མ་བསོད་ནམས་ཚེ་རིང་། བླ་མ་བསོད་ནམས་ཚེ་རིང་བྱས་ན་སྤྱིར་བཏང་ནས་ང་ཚོ་འདི་ནས་ཡུལ་མི་དང་དེ་ནས་གང་ཟག་གི་ཆ་ནས་ཕན་ཐོགས་ཆེན་པོ་ནས་ཅི་རེད། ང་ལྟ་བ་ཡིན་ན་ངས་མི་སོ་སོ་མཐོང་ཚུལ་སོ་སོ་སོ་ཡོད་མདོག་ཁ་པོ་ར། ག་རེ་རེད་ཟེར་བ་ཡིན་ན། ད་ངས་དང་པོ་ཤེས་ཡོན་གྱི་ངོ་སྤྲོད་བྱེད་ཡ་ཡིན་ན། ད་ནང་ང་ཚོ་མེས་ཡུལ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་བྲིས་བཞག་ཡོད་གི། ད་ནང་ང་ཚོ་བཻ་ཌཱུརྱ་སེར་པོ་ནང་ལོགས་ནང་ཨ་ནི་སྤང་རྒྱན་ལྡིང་དྲུག་ཨ་ནི་ལ་འོག་ཡུལ་གསུམ། ཧྲི་ལ་སྒང་གསུམ། བྲག་ནང་མཚོ་བཞི། རོང་ནང་བྲག་ནང་མཚོ་དྲུག་རོང་ནང་མཚོ་བཞི། ད་ཁོང་འདྲ་བོ་བྱེད་ཡ་ཡིན་ན་ད་ལྟ་དེ་ནི་ཆགས་ཏེ་བྲག་ནང་མཚོ་དྲུག་ནང་ལོགས། བྲག་ནང་མཚོ་དྲུག་གི་མིང་ཐོག་ནས་ཡིན་ན་ཁོ་རང་གི་ད་ལྟ་ཡུལ་དྲུག་ཅིག་ཡོད། ཡུལ་དྲུག་དེ་བར་སྐོར་ནས་དཀའ་ངལ་འཕྲད། དཀའ་ངལ་འཕྲད་ག་རེ་ཟེར་ན་ཁོང་གི་ད་ལྟ་ཡུལ་དྲུག་དེ་ནང་ལོགས་ནང་ད་ང་རང་ཚོ་གི་རིག་གཞུང་དང་འབྲེལ་བ་དང་དེ་འདྲ་གི་གནད་དོན་མང་པོ་ཅིག་ཏུ་བླུགས་ཡོད་སོང་ཙང་ཉིན་གཅིག་བསྟན་བརྩོན་འགྲུས་དེ་ང་ཚོ་བསྟན་འཛིན་བརྩོན་འགྲུས། བསྟན་འཛིན་བརྩོན་འགྲུས། བསྟན་འཛིན་བརྩོན་འགྲུས་ཀྱི་ད་ལེ་ཚན་གཅིག་གི་དེ་ལུགས་བསྟན་འཛིན་བརྩོན་འགྲུས་ཀྱི་ད་ལྟ་དེ་ན་བྱས་ཏེ་ཀོ་མེན་ཊི་ནང་སྤྲད་བྱས་ཡིན་ཚར་ར། ད་དེ་ལུགས་ཅན་པ་ཏྲིན་གྱི་སྒོ་འཇོག་གི་དེ། ད་ད་ལྟ་ཚོ་སྒོ་ཕྱེ་ཚར་ར། वो नहीं खुला है। नहीं खुला है। वो ब्लॉक कर दिया। ब्लॉक कर दिया ना। फिर नया खुला है। नया खुला है ना। उसमें तो उसका एक जो था, दलाई लामा का जो दलाई लामा, हाँ। आया था। अच्छा, अच्छा, अच्छा। तो हमको अच्छा लगा है। अच्छा लगा। तो हम तो दलाई लामा का नाम से आया, हाँ। थोड़ा हमारा छुए यहाँ क्या होगा? हाँ। तो हमारा दलाई लामा का भी थोड़ा खुशी होगा। हाँ। और हमारे टिबेटन भाई लोगों को भी थोड़ा सा आपको यहाँ क्या होगा सोच के मैंने वीडियो डाला है। हाँ, बिल्कुल, बिल्कुल। तो उसमें मेरा फॉलोअर्स था 762, 763 था। अच्छा। ये नहीं मुझे। अच्छा। तो हमको पता नहीं था कि वो तेंजिन चोयोल का वीडियो को मालूम नहीं था। हाँ। उसने मेरा चैनल को ब्लॉक कर दिया। हाँ। तो उसका फेसबुक में हमने बहुत रिक्वेस्ट किया, हम बोमडिला से बोल रहे हैं, खोलो, खोलो, उसको खोल के नहीं दिया। वो मेरा चैनल चला गया। फिर मैं दूसरा खोला। अच्छा, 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 अच्छा। तो आज आदमी का थोड़ा मदद और खुशी होने से हम लोग को दुख मिल जाता है। हाँ। ད་སྔ་མ་ཁོ་ནང་བྲག་ནང་མཚོ་དྲུག་གི་ད་ལྟ་དེ་ཅིག་ཡོད་རེད། ཡུལ་དྲུག་ཅིག་ཡོད་རེད། ཡུལ་དྲུག་དེ་ནང་ལོགས་ནང་ད་གོང་ས་མཆོག་དང་འབྲེལ་གྱི་མཛད་རྣམ་དང་འབྲེལ་གྱི་དེ་འདྲའི་ཁ་ཤས་འདུག་ད་དེ་པཎ་ཆེན་ད་དྲ་བདག་དེ་བསྟན་འཛིན་བརྩོན་འགྲུས་ཡིན་ས་ར། ད་དེ་ཅན་དེ་ཡི་ད་ཅན་ཅན་སྒོ་འཇོག་སོང་། ད་དེ་ཡང་བསྐྱར་ཁོ་བྲག་ནང་མཚོ་དྲུག་གི་ཐོག་ནས་ད་ལྟ་དེ་ཅིག་ཡོད་རེད། ཡུལ་དྲུག་གསར་པ་ཅིག་ཡོད་རེད། བྱས་ཙང་འདིའི་ཐོག་ནས་དེ་ནས་རྣམ་པ་ཚོ་གི་ཁྱོད་ཡུལ་དྲུག་བྲག་ནང་མཚོ་དྲུག་གི་ད་ལྟ་དེ་ཅིག་འདུག་དེའི་ཐོག་གཟིགས་ཡ་ཡིན་ན། ཨ་ནི་ང་ཚོ་འདི་མོན་ཡུལ་གྱི་ནང་ལོགས་ཁྱད་པར་དུ་ད་ལྟ་ང་ཚོ་མོན་བྲག་ནང་མཚོ་དྲུག་གི་ནང་ལོགས་ཀྱི་གནས་ཚུལ་དེ་ཚོ་མང་པོ་ཅིག་ཁྱོད་དེ་ནང་ཐོན་ཡོད་རེད་ད། དེ་འདྲ་སོང་ཙང་རྣམ་པ་ཚོ་གཟིགས་ཡ་ཡིན་ན་ད་ག་ལབ་དགོས་རེད་ད། ང་རང་ཚོ་གི་ད་འདི་བྲག་ནང་མཚོ་དྲུག་གི་ནང་ལོགས་ཀྱི་ཆོས་དང་རིག་གཞུང་གོམས་གཤིས་ད་ལུགས་སྲོལ་ཅིག་ཡོད་ར། དེ་ཚང་མ་དེ་ཁྱོད་ཐོན་ཡོད་རེད་ཅེས། གཉིས་པ་གཅིག་ངས་བླ་མ་བསོད་ནམས་ཚེ་རིང་གལ་ཆེན་པོ་རེད་ཟེར་རྒྱུ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ང་ཚོ་བར་སྐོར་གཅིག་ནང་འདི་ནི་མ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་མང་པོ་ཅིག་འདི་མོན་ནས་བཟུང་སྟེ་སི་ཀིམ་ནས་བཟུང་སྟེ་དེ་མང་པོ་ཅིག་ག་རེ་ཆགས་ཤག་ཟེར་བ་ཡིན་ན། ཨོ་རྒྱ་རྒྱ་མ་ཡིན་མཁན་བོད་བོད་མ་ཡིན་མཁན་ལབ་དགོས་མ་རེད། ད་ཆོས་ལུགས་བྱས་ན་ཆོས་ལུགས་དེ་ཚོ་ག་ཡིན་དགོས་ཡིན་ཁ་བྱང་མེད་འགྱོ་ན། ད་ཅིག་སྔ་མོ་དགོས་ནི་ངས་ག་རེ་བྱས་འདུག་ད་ཆོས་འདྲ་མིན་སྣ་ཚོགས་ཚ་ཆོས་ལུགས་ཆོས་རེད་ཟེར་ཡང་རྫོགས་བྱས་སྡོད་ནི་ངས་དེ་བྱས་ནས་ནང་པའི་གི་འགྲོ་ལུགས་འགྲོ་སྟངས་དང་དེ་ཚོ་བྱས་ཏེ་མི་ཤེས་ནི་ངས་མང་པོ་ཅིག་ཆགས་འདུག་ཨོ་དེ་འདྲའི་གི་ཁོར་ཡུག་ནང་ལོགས་ད་ལྟ་བླ་མ་བསོད་ནམས་ཚེ་རིང་ག་རེ་བྱས་ཡོད་རེད་ཟེར། བླ་མ་བསོད་ནམས་ཚེ་རིང་དེ་སྐད་དེ་དེ་འགྲོ་ད་ཁོ་ཚོ་ག་ལ་གང་ཚང་ཅིག་གི་ད་ཞབས་བརྟན་དང་དེ་འདྲའི་ཚོ་ཁོ་ཚོའི་ཆེན་པོ་ཚོ་ཞེ་པོ་དེ་རྒྱབ་མ་རེད། ད་ཁོ་ཚོ་མི་ཚང་དེ་ཚོ་ཙམ་ནས་ཞབས་བརྟན་འགྲོ་ཡ་དང་ད་དུ་ཚོ་མི་ཚང་དེ་ཨ་ནི་ཏོག་ཙམ་ཅིག་ང་རང་ཚོ་གི་ད་ཡུལ་སྲོལ་གོམས་གཤིས་ཀྱི་དེ་ད་ནང་ལོགས་ན་ཟླ་གསོལ་བཏང་སྟངས་ནས་བཟུང་སྟེ་ཞོགས་ཀས་ཡར་ལངས་ཞག་འདི་མཚན་བཅད་བྱེད་སྟངས་ནས་བཟུང་སྟེ་ག་ལ་གང་ཚང་ཅིག་ད་ལུང་པ་འདི་ལ་ཕན་ཐོགས་བྱུང་ཡོད། ག་རེ་བྱས་ཟེར་ན། ང་ཚོ་ནང་ཆོས་གཅིག་གང་མགོ་མི་ཚོས་ནས་ངས་ཀྱི་དེ་འདྲའི་མང་པོ་ཅིག་འོ་དེ་འདྲ་མང་པོ་ཅིག་ད་དེ་མཉམ་དུ་ཚུར་སླེབས་ཤག་ཟེར། ག་རེ་བྱས་ཟེར་ཁོ་འདི་ནང་ཕ་ད་ནང་ང་ཚོ་མོན་དྷ་ལ་དང་དེ་མོན་གྱི་སྐྱིད་པོ་མ་རེད། འདི་ནང་ལ་མར་འགྲོ་ན་ད་འདི་ན་ཕ་ཤོར་གི་ས་ཆ་དེ་ཚོ་སྤྲད་དེ་ནས་ཨེ་ཌི་སི་ཅིག་ཡོད། ན་ཕ་ཟེར་དེ་ཚོ་ཚང་མ་འགྲོ་གི་ཡོད་རེད། འདི་ནང་མར་ཡོང་གི་ཡོད་རེད། ཨི་ཊ་ན་གར་འགྲོ་གི་ཡོད་རེད། ག་སར་འགྲོ་གི་ཡོད་རེད། དེ་ནི་ང་ཚོ་ཀློ་པ་གི་ཕྲུ་གུ་མང་པོ་ཅིག་ཡིན་ན་ད་ཁོ་དང་འབྲེལ་བ་བྱས་ན་ཁོ་ཀློ་པ་མི་ཚང་མང་པོ་ཅིག་ནང་ལོགས་ཞབས་བརྟན་བྱས་ནས་དེ་ནི་ཅིག་ཁོ་ནང་ཚོ་ཡིན་ན་ད། དེ་ཞབས་བརྟན་ན་འགྲོ་དེ་གི་ཕན་ཐོགས་ན་དེ་ད་ཕན་ཐོགས་ན་ག་རེ་ཅིག་གང་ཚང་ཅིག་ཚོགས་ཡོད་ཙང་དེ་མི་ཚད་གི་ད་མི་སེར་སྐྱོ་པོ་རུ་བཟུང་སྟེ་དཔོན་པོ་རུ་བཟུང་སྟེ་ཚང་མས་ཚོགས་ཁ་འགྲོ་གི་ཡོད་རེད་ཟེར་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ ངས་རྣམ་པ་ཚོ་ནང་ག་རེ་ད་རེས་དམིགས་སུ་བཀར་ནས་ག་རེ་ཟེར་ན། བླ་མ་ཚུལ་ཁྲིམས་ཚེ་རིང་ད་རེས་ང་གཉིས་སྡོད་ས་བོམ་དི་ལ་གཅིག་སྡོད་ཡོད་རེད། མཚམས་མཚམས་མ་གཏོགས་ཐུག་ཡ་དཀའ་ལས་ཁག་པོ་ཡོད་རེད། ག་རེ་བྱས་ཟེར་ན། ང་ནི་སློབ་ཁྲིད་བྱས་ནས་ཞོགས་ཀས་ནམ་སྲོས་ནས་བཟུང་སྟེ་དགོང་དག་ས་མ་རུབ་ཀྱི་བར་དུ་ན་ནི་སྤུ་གུ་ཚོ་ལ་ཁོ་ཁོ་ད་དེ་མཚན་ཉིད་ན་སློབ་འདུག་བྱས་ནས་ལྷག་འགྲོ་ཡོད། ད་ཁོ་ཡིན་ན་དེ་འདྲའི་བྱས་ནས་ཕར་ཚུར་ཞོགས་ཏེ་འགྲོ་ཡ་རེད། དེ་ནས་སོ་སོ་སྒེར་གྱི་འཚོ་བ་གི་ཐོག་ནས་ད་ལས་ཀ་གཞན་དག་ལས་ཡ་རེད། དེ་འདྲ་ཚང་མ་བྱས་ནས་མི་ཁོམ་པ་བྱུང་ན་རེད། དེ་ནས་དེའི་སྒང་ལ་ཁོས་ག་རེ་བྱས་ཡོད་ཟེར་ཡང་ཅིག་ད་ལྟ་ང་ཚོའི་རྩིས་དེ་ཚོ་ཚང་མ་ཁོ་ཡག་པོ་ཡོད། ཁོས་རྩིས་དེ་ཚོ་ཡོད་ཡོད། ད་ལྟ་ང་ཚོ་གི་ད་བོད་ལུགས་བྱས་འོ་ན་ང་རང་ཚོ་རྩིས་གཟའ་སྐར་མ་དེ་ཚོ་མང་པོ་ཅིག་བལྟ་དགོས་ཀྱི་ཡོད་ལ། མི་ཤི་སོང་ན་གཟའ་དང་སྐར་མ་དང་འཕྲོད་སྦྱོར་དང་དེ་ཚོ་མང་པོ་ཅིག་བལྟ་དགོས། དེ་ཚོ་ཚང་མ་མི་ཚེ་ནང་ལ་ད་རྩིས་དེ་ཚོ་ཡོད་ཕན་ཐོགས་ཆེན་པོ་རེད། དེ་མ་ཚད་པའི་གི་ད་ངས་བག་སྟོན་ན་བྱེད་དགོས་ན་འདྲ། ག་རེ་བྱེད་དགོས་ན་འདྲ། ད་ནང་པའི་གི་སྲོལ་དང་ལུགས་སྲོལ་གི་ལས་ཀ་ག་རེ་བྱེད་འགོ་བཙུགས་པ་ཡིན་ན་དེ་ཚོ་དེ་གཟའ་སྐར་འཕྲོད་སྦྱོར་དེ་ཚོ་ལྟ་ཡ་གལ་ཆེན་པོ་རེད། དེ་གས་དེ་ད་མི་ཚེ་ཕན་ཐོགས་ཆེན་པོ་རེད། ད་ཕན་ཐོགས་ཆེན་པོ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཁོ་དེ་ག་རང་གི་ལས་ཀ་དེ་ཚོ་མང་པོ་ཡོད་ནས་བྲེལ་ལས་ཆགས་ནས་དེ་ནི་ང་གཉིས་ཐུག་ཡ་དཀའ་ལས་ཁག་པོ་ཆགས་ཡོད་རེད། ཐུག་ཡ་དཀའ་ལས་ཁག་པོ་ཆགས། མཚམས་མཚམས་མ་གཏོགས་ཐུག་གི་ཡོད་མ་རེད། ཡིན་ན་མ་ཐུག་ན་ཡང་ང་གཉིས་སེམས་པ་ག་དུས་ཡིན་ན་ཐུག་ཐུབ་པ་རེད། སེམས་པ་མཉམ་དུ་རེད། ང་ཚོ་ལ་ཡ་འདྲ་པོ་འདྲ་པོ་ལྷ་སའི་ཚང་ནས་ཡོད་ཟེར་བ་ནང་བཞིན་འདྲ་པོ་འདྲ་པོ་དྲ་ནང་ཚོ་དྲུག་ནས་བསྡད་ནས་ཡོད་རེད་ང་གཉིས། སེ་སེ། དེ་རེད། དེ་ནས་ད་ལྟ་ང་ཚོ་དེ་འདྲ་བ་ཅིག་རེད། ད་ང་ཚོ་འདི་པ་ནང་ཆོས་ལུགས་དེ་ཚོ་ཚང་མ་མང་པོ་ཅིག་གནའ་ཡིག་གི་རིག་གཞུང་གི་ང་ཚོ་བན་ཆོས་ཟེར་གི་མ་རེད། དེ་ཚོ་གྲས་དེ་ལ་མང་པོ་ཅིག་བྱེད་མཁན་ཡོད་རེད། དེ་ཚོ་ཚང་མ་དེ་ད་ད་ལྟའི་གི་ཆ་ནས་ཡིན་ན་ཆོས་ལུགས་དེ་ནི་འཛམ་བུ་གླིང་སྒང་ན་ཡེ་ཤུ་ཧིན་དུ་ཁ་ཆེ་ཏམ་བན་ད་མང་པོ་ཡོད་རེད། དེ་ཚོ་ཚང་མ་གི་ནང་ལོགས་ནས་སེམས་ནང་ལོགས་ནས་ཨ་ནི་ཅིག་ད་ག་ལ་འདོད་མོས་ཡོད་མཁན་སོ་སོ་སོ་གི་དཔེར་ན་ང་ཚོ་གི་ནང་པའི་ཆོས་ནས་མོས་པ་དང་འདོད་པ་ཡོད་མཁན་དེ་གས་ཚང་མ་ཅིག་འབྲེལ་བ་ནང་ད་ཕར་ཚུར་མཐུན་འགྱུར་དེ་ཚོ་ཞེ་དྲག་ཡག་པོ་ཕན་ཐོགས་ཡག་པོ་ཅིག་འདུག་ཟེར་གྱི་འདུག་བསམ། དེ་ནི་ཅིག་ནང་པའི་ཆོས་ལ་མོས་པ་དང་དད་པ་དང་དང་བ་ཡོད་མཁན་གྱི་ད་དང་པོ་ཉིད་ཡོད་ཡོད་པ་མེད་ན་ཡང་ཅིག་གསར་དུ་བསྐྲུན་ཡག་གི་དེ་འདྲ་ཡང་ཕན་ཐོགས་ཆེན་པོ་རེད། ད་ག་རེ་བྱས་ཚར་ད་ལྟ་འདི་ནས་ཡང་ནང་པ་མང་པོ་ཅིག་ནང་ལོགས་ནས་ད་རིགས་མང་པོ་ཅིག་ནི་སྔ་མ་ཆོས་མི་ཤེས་ནི་ངན་དེ་དེ་འདྲ་གི་རིགས་མང་པོ་རེད། དེ་གས་མང་པོ་ཅིག་ནང་ལོགས་ནས་ཕན་ཐོགས་ཡོང་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ད་རིང་ང་གཉིས་བླ་མ་བསོད་ནམས་ཚེ་རིང་དེ་རིང་འདིར་འདུག་པ་དེ་ཞེ་དྲག་གི་དགའ་པོ་བྱུང་། ཨ་ནི་དེ་ཡི་ཐོག་ནས་ད་རིང་ང་གཉིས་མཉམ་དུ་དུས་ཚོད་ལྷོད་ལྷོད་ཏོག་ཙམ་རག་ད་ཞེ་དྲག་དགའ་པོ་བྱུང་། དེ་འདྲ་སོང་ཙང་ག་རེ་ཟེར་ན་མ་འོངས་པ་ན་ཡིན་ན་ཁྱོད་རང་གི་མུ་མཐུད་ཁྱོད་རང་གི་ལས་ཀ་དེ་ཡག་པོ་འདུག་ལས་ཀ་དེ་གས་སྤྲད་དེ་ང་ཚོ་ངའི་ངོས་ནས་ཡིན་ན་ཞེ་དྲག་གི་ད་ག་རེ་ལབ་དགོས་སེམས་ཀྱི་ཐོག་ནས་དེ་གཞན་དག་དེ་གས་བྱས་ཐུབ་ཡོད་མ་རེད། སེམས་ཐོག་ནས་འཇོག་ཤོག་ཡོད། ག་རེ་ཟེར་ན་ང་ཚོ་མི་མི་ཤེས་ནི་ངན་རོགས་པ་བྱེད་ཡ། ཆོས་མི་ཤེས་ནི་ངན་ཆོས་སློབ་ཡ། དེ་ཚོ་དེ་ང་ཚོ་གི་ལས་འགན་རེད། མི་ཤེས་ནི་ངན་ཅིག་སློབ་པ་ཡིན་ན་ཆོས་ཀྱི་འགྲོ་ལུགས་འགྲོ་སྟངས་དཔེར་ན་དཀོན་མཆོག་གསུམ་ཡ་དད་པ་ཏིལ་འབྲུ་ཙམ་དུ་བྱེད་ཐུབ་ཡ་ཕ་རིའི་བུ་དུས་ནས་ཡ་དེ་འདྲའི་ཅིག་བཟོ་ཐུབ་པ་ཡིན་ན་ཡང་དེ་ཡི་གི་དགེ་རྩ་དེ་ཡང་ཨ་ནི་དཔག་ཏུ་མེད་པ་ཅིག་རེད་བསམ་གི་འདུག་སངས་རྒྱས་ཀྱི་གསུང་ནང་ལོགས་ན་དམ་པའི་ཆོས་ཅིག་གི་གསུང་རབ་འདོན་པ་དང་ཀློག་པ་དང་འབྲི་བ་ལ་སོགས་པ་དེ་ཚོ་ཚང་མ་དེ་དགེ་བའི་རྩ་བ་ཡིན་ལབ་འདུག་དེ་ལས་ལྷག་སྟེ་ཅིག་འབྲི་བ་དང་འདོན་པ་ཀློག་པ་ལས་ལྷག་སྟེ་ཨ་ནི་སེམས་ཐོག་ཅིག་སངས་རྒྱས་ཀྱི་ཆོས་ལུགས་དད་པ་ཏིལ་འབྲུ་ཙམ་ཅིག་རང་ཉིད་ཀྱིས་སྐྱེ་བ་དང་གཞན་ལ་སྐྱེ་བཅུག་པ་ལ་སོགས་པ་དེ་ཚོ་སྤྲད་དེ་དགེ་རྩ་རླབས་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་ཁྱོད་རང་གི་ཕྱག་ལས་དེ་གས་དེ་ལ་རྗེས་སུ་ཡི་རང་ཡོད། ཨ་ནི་ཅིག་མ་འོངས་པ་ན་མུ་མཐུད་ནས་འདུག་ཅེས་གནང་ཐུབ་ན་ཡག་པོ་འདུག་ཨ་ནི་ག་རེ་བྱས་ཡོད་ཟེར་ན་ང་ཚོ་ཡིན་ན་ད་ས་ཁུག་ལུང་ཁུག་དེ་ཚོ་བྲིས་ཏེ་འགྲོ་ཐུབ་མི་འདུག་ད་ཅིག་ཨ་ནི་ཆུ་ཚོད་གཅིག་གི་ལྟ་ན་ཅིག་བཙུགས། ཨ་ནི་ང་ཚོ་དེའི་ཐོག་ལ་ཡར་རྒྱས་ན་ཅིག་གཏང་ཁ་ཅིག་དགེ་ཕྲུག་དེ་ཚོ་ད་ཅིག་གཞི་རྩ་དང་པོ་ཅིག་བཙུགས་དགོས་ཀྱི་འདུག་ཁྱོད་ཚོ་འགྲོ་ག་སར་ཅིག་འགྲོ། ཨ་ནི་སྤུ་གུ་ད་དེ་ཚོ་ཚང་མ་ཅིག་ཤོག་ཤོག་འདུག་ཨ་ནི་སྤུ་གུ་དེ་ཚོ་ཁུག་དེ་ནི་ང་ཚོ་ཚོ་བཞག་ཨ་ནི་ང་ཚོ་ཅིག་ཡར་རྒྱས་ན་བཏང་དེའི་ཐོག་ལ་མཚན་ཉིད་དང་འགྲོ་སྟངས་དེ་ཚོ་དེའི་ཟུར་བཏང་སྟེ་ཨ་ནི་ཅིག་ང་རང་ཚང་མ་གི་མཉམ་ལས་ཀྱི་ཨ་ནི་དགེ་བའི་རྩ་བ་ཅིག་སྒྲུབ་ཡ་དང་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཅིག་རེད་བསམ་ང་རང་གི་སེམས་ཐོག་དེ་འདྲ་ཚོར་གྱི་འདུག་ཨ་ནི་དེ་སེམས་ཚོར་བ་ནང་བཞིན་གྱི་ང་ཚོ་རྒྱུ་མཚན་ཐོག་བསམ་བཏང་དོན་གནས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ཁྱོད་རང་གི་ཕྱག་ལས་དེ་ཚོ་བྱེད་དེ་འདྲ་ཡ་ཨ་ནི་སླར་ཡང་ཨ་ནི་ངས་ཀྱང་རྒྱབ་སྐྱོར་ཡོད། ཨ་ནི་མུ་མཐུད་གནང་རོགས་གནང་ཟེར་དེ་ཞུ་འདོད་བྱུང་། སུ་ཅག་ཅིག་ཏུ་བྱེད། དེ་ནས་རྣམ་པ་ཚོ་དེ་མི་ཚད་ཀྱི་དེ་ནས་ཁོང་གི་ཕྱག་ལས་གནང་ཡ་དེ་ཚོ་དྲ་སྣང་ཚོགས་དྲུག་གི་ད་ལྟ་ཡུ་ཊུབ་ཅིག་ཡོད་ལ། ཡུ་ཊུབ་ནས་ངས་རྣམ་པ་ཚོ་འདི་མཇུག་ནས་མཐུད་ཡོང་། ད་འདུག་སེ་བྱ་ཡིན། རྣམ་པ་ཚོ་གི་གཟིགས་རོགས་གནང་། ཁོང་གི་ག་རེ་གནང་གི་འདུག་ག་རེ་བྱེད་ཀྱི་འདུག་ཕན་ཐོགས་ཀྱི་འདུག་ཡ་ག་རེ་འདུག་ཅིག་ལྟ་དང་ནི་ཤེས་ན་ཧ་གོ་གི་རེད། སྤྱིར་བཏང་ནས་ཡུལ་ཡུལ་སོ་སོ་ནང་པ་ཡིན་ཤག་ཤག་གི་ཁོར་ཡུག་ནང་ལོགས་སྡོད་རེད། རང་སྣང་དང་སྡོད་ཡ་ཅིག་ཡོད་རེད། དེ་མེད་ཡ་ཅིག་ཚང་མ་ནང་ལ་དཀའ་ངལ་གྱི་གནས་སུ་ཅིག་ལྷུང་འདྲ་རེད། ཅིག་ད་ཆོས་ལུགས་ཟེར་དེ་ག་རེ་ཡིན་ན་ག་བ་ཡིན་ན་བསམ་གྱི་ཅིག་མགོ་མི་ཚོས་ནས་ཁོར་ཡུག་དེ་འདྲ་ཅིག་ནང་ལོགས་ནང་ཨ་ནི་ཅིག་ཨོ་ད་ཁྱེད་ཚོ་མང་པོ་ཅིག་སྐད་ཆ་བཤད་ཡ་ཞེ་དྲག་ཡོད་མ་རེད་བསམ། ག་རེ་བྱས་ཟེར་ན་མང་པོ་ཅིག་ནང་ལོགས་ནང་ང་ཚོས་ལྟོས་དགོས་གི། སྔ་མ་ནས་ཡིན་ན་ང་ལྟ་བ་དེ་འདྲ་ཁུར་འདུག་ངེས་ཅིག་ཡིན། ག་རེ་བྱས་ཡོད་ཟེར་ན་ད། ནང་ཆོས་དང་ནང་པའི་ནང་པ་ཚོ་དང་པོ་ནས་སྤུས་དག་པོ་ཅིག་དང་པོ་སྤུས་དག་པོ་གི་ཅིག་བཤད་ཡ་མི་འདུག་དང་པོ་གཞི་རྩ་ཅིག་བཙུགས་དགོས་འདུག་འབྲེལ་བ་ཅིག་མཐུད་དགོས་འདུག་ད་ད་ལྟ་གི་སྤུས་དག་དང་མི་དག་ཟེར་བ་དང་ནང་པའི་ཁོར་ཡུག་གཙང་མ་གཙང་རྐྱང་ཆ་ཚང་ཕྱོགས་ཀྱི་དུས་ཚོད་ཀྱི་ནང་ཁོར་ཡུག་གི་ནང་ལོགས་སྐད་ཆ་རེད་འདུག་ ད་དེ་མེད་གཙང་མ་གཙང་རྐྱང་ཆགས་མེད་ཚར་གི་ཁོར་ཡུག་དེ་ཚོ་བྲིས་ནས་བསམ་དེ་ཏག་ཏག་བསྡད་དགོས་འདུག་དེ་འདྲ་སོང་ཙང་ཨ་ནི་ཁུངས་འདྲ་བོ་དེ་ཚོ་བྲིས་ཏེ་ཉེན་ཁ་ཆེན་པོ་འདུག་ཟེར་དེ་གཅིག་རེད། གཉིས་པ་གཅིག་ང་ཚོ་དེ་འདྲའི་གི་ཁོར་ཡུག་དེ་ཚོ་ནང་ང་ཚོ་ལྷ་དེ་ཚོ་ཕུལ་ཡ་ན་ད་དེ་སྐད་བྲིས་ཏེ་དེ་ཕན་ཐོགས་འདུག་ཨ། सुशी हम लोग ऐसे है, जैसे तो कोई ལྷ་के ལྷ་ལྷ་ལམ་से फिर होता है, फिर शुक्र करते हो, फिर उसने हमको उसका ལྷ་का कृपा से कृपा से दूसरा खराब खराब जगह है, वहाँ जाके उसने आपको थून फेंक के जिनसे करते हैं, तो वहाँ से भूत नहीं लगते। ऐसे सबको बस्ती में बोलना ये है। अच्छा, अच्छा। और उसके बाद में पूजा नहीं करता है, तो हम पूजा करता है। अच्छा। उसमें हाँ, किचन काम के लिए या कोई भी आपका नेचुर हो गया, नेचुर हो गया, और दूसरे ने हाँ, ज्यादा है, ज्यादा, हाँ, वो ज्यादा। तो यहाँ तो किचन काम के लिए ही है। हाँ। तो वो ལྷ का कारण से हम लोग बुद्धिस्ट को काफी आगे बढ़ने का भी रास्ता मिलता है, क्योंकि बिल्कुल। बाकी लोग हो गया, बाकी लोग कोई कोई भी बिल्कुल धर्म नहीं जानते, नहीं जानता, नहीं तो वो आके ལྷ ने अच्छा से बताते हैं, समझाते हैं, तो हम लोग पूजा करते हैं, उन लोगों को पूजा करते हैं। फायदा होता है, बीमार होगा तो उन लोगों को देवा की करते हैं। बीमार खत्म हो गया तो इससे हमारा क्या बुद्धिज्म बुद्धिज्म में आएगा, बुद्धिज्म आएगा, बुद्धिज्म मानता है, जिससे बेनिफिट हो गया तो। जी, जी। तो इसी है, अपना अपना धर्म है, अपना अपना खुशी है, अपना क्या है, फायदा है तो पकड़ो, नहीं तो छोड़ो। नहीं तो छोड़ो। जी, जी। क्या करा, जबरदस्त नहीं करेगा। जबरदस्त नहीं। जबरदस्त कोई भी नहीं हुआ तो हमारा कोई भी ऐसे है, अगर आप आने से भी आपका welcome. आपके देखिए, अगर आपको अभी आपने बताया जैसे फायदा होता है। फायदा होता है। फायदा मतलब वही बीमार नहीं हो, अच्छा होगा तो वही खुशी होगा तो वही फायदा है। अगर फिर भी हम बुद्धिस्ट नहीं करेगा, हम छोड़ो बोले से हम मजा तो लगेगा नहीं, मेरा बुद्धिस्ट में ऐसे है ना। और हमारा जो अभी आपने बताया, जो मोन ड्रोंगनांग ཚོགས་जो है, वो जो है हमने बनाया वाला नहीं है, वो पहले से जो आपको फिफ्थ दलाई लामा ने लिखा वाला किताब है। हाँ। तो उसमें लिखा भी आपने बताया कि हमारा जो मोन का में དྭགས་པོ་ཆོས་རྗེ། དྭགས་པོ་ཆོས་རྗེ། ལྗོངས་ནང་ཚོགས་དྲུག་དབང་ཆེན་ཆོས་འབྱུང་། ཤར་ཉི་མ་ཚོགས་གསུམ། ལ་འོག་ཡུལ་གསུམ། ལ་འོག་ཡུལ་གསུམ་དང་ལ་འོག་སེམས་ཅན་ཅི་ཡ་གི་आपको ड्रोंगनांग ཚོགས་དྲུག་ལྗོངས་ནང་ཚོགས་དྲུག་ལྗོངས་ནང་ཚོགས་བཞི། ལྗོངས་ནང་ཚོགས་བཞི जो है, आपको ड्रोंगनांग ཚོགས་དྲུག जो है, आजकल འདི་རང་में गिना जाता है। हाँ। मोन འདི་རང་। मैं འདི་རང་में बोला है। वो जो ड्रोंगनांग ཚོགས་དྲུག་ལྗོངས་ནང་ཚོགས་དྲུག ये སེང་གེ་ཏཱ་ར་སུ་हाँ, और आपको फिर ལྗོངས་ནང་ཚོགས་བཞི जो है, जो मेरा अभी कलाक्तांग बोलता है, तेंजिंग, तेंजिंग, दोंगो मोर्शिंग, दोंगो मोर्शिंग, वो लोग ཚོགས་བཞི। तो हमारा ड्रोंगनांग ཚོགས་དྲུག का मतलब जो है, अभी गुरु जी ने बताया है, जैसे कि हमारा जो टिबेट में किताब में काउंसिल में, खंड चित्र में, पेन गाड़ी में सब। बेंडू यासे। ओ, पेन गाड़ी में सब। बेंडू यासे। हाँ, हाँ, पेन गाड़ी में सब। पे दो गाँव, पे दो गाँव गाँव। སྟོད་མངའ་རིས་སྐོར་གསུམ། སྟོད་མངའ་རིས་སྐོར་གསུམ། སྨད་སྨད་སྟོད་མངའ་རིས་སྐོར་གསུམ། तो वो जैसे हमारा ལྗོངས་ནང་ཚོགས་དྲུག་भी ལྗོངས་ནང་ཚོགས་དྲུག वही है। སྟོད་में है སེང་གེ་ཉི་མ་དང་། སེང་གེ་ཉི་མ། आपको चला गया। སྨད में है आपको बुध को ना। अच्छा। बीच में है लिस चुक दिलंग से रंग पिता वो। बार सर विजय जैसे हमारे लोग इसी जैसे होता है ना। तो फर्स्ट में आपको སྟོད་में हमने बताया तो सेला ये སྟོད་མངའ་རིས་སྐོར་གསུམ जैसे वो སེང་གེ་དང་वो ཉི་མ་དང་वो लोग तो ཉི་མ་དང་སེང་གེ और ये सब भी जैसे वो तो བསམ་གཏན་འདི་རང་ཆུ་ཆུ་ཆུ་ལིས་ཆུ་ལིས་ཆུ་བར་པ་སར་བི་ཇི་और ये सब मैं वहाँ से जब जैसे སྨད་མདོ་ཁམས་སྒང་དྲུག जो है, फिर हमारा आपको राउंड होता, राउंड। बुध को ना। अच्छा, बुध को ना, वो ऐसे था। वो जो किताब की सुरेंद्र आपको རྒྱལ་བ་ཚེ་རིང་རྒྱ་མཚོ་ནས་མི་ཁ་ན། ཡ། སྡེ་སྲིད་སངས་རྒྱས་རྒྱ་མཚོ། རྒྱལ་བ་ལྔ་པ་ངག་དབང་བློ་བཟང་རྒྱ་མཚོ། རྒྱལ་བ་ངག་དབང་བློ་བཟང་རྒྱ་མཚོ་གི་ཕྱག་མཛོད་ཡིན་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཡིག་ཚད་ཀྱི་ཀིཏབ་ཡིན་ན་ཀིཏབ། वो पहले से था आपको, इसमें कोई बड़ा छोटा जात नहीं है, तो अच्छा खराब बोल के भी नहीं है। जब हम अगर सिंगे से खेती करके आता है, सेला टॉप से नीचे, अच्छा। तो सिंगे ཉི་མ་तो་100हो गया। अच्छा। और ड्रुक का गिनती यहाँ हो जाएगा। हाँ। सिंगे ཉི་མ་तो་100हो गया। अच्छा। लिस चुक। लिस चुक,100। दो हो गया, 200 हो गया। 200 हो गया। दिरांग संति तीन हो गया। तीन हो गया। नामशे थेमंग चार हो गया। चार हो गया। राउंड कुदाम पाँच हो गया। पाँच हो गया। बुध को ना छः। बुध को ना छः हो गया। इसको बोलते हैं 12 बस्ती में, हाँ। आपको 600। हाँ। इसको बोलते हैं मोन ड्रोंगनांग ཚོགས་དྲུག། ཚོགས་དྲུག། ལྗོངས་ནང་ཚོགས་དྲུག། तो पहले1959से उससे पहले जो आपको वो था, तो हम लोग एक, हमारा आपको कैपिटल मोन सोना था। सोना, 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 सोना। सोना से चलाता था। सोना। जब हम लोग ल्हासा जाता है, सोना जाता है, तो क्यों गाने जाओगे? हाँ, मोन ड्रोंगनांग ཚོགས་དྲུག། मोन ड्रोंगनांग ཚོགས་དྲུག། ऐसे बोलते हैं। अच्छा, अच्छा, अच्छा। तो आज तो बोलते हैं हम लोग दिरांग से। हाँ, वो लोग जानते हैं। जी, जी। हम लोग वेस्ट कामेंग से बोलता है ना, तो पहले ऐसे था। इसलिए आज जो गुरु जी ने बताया, हम ऐसे करते हैं कि जो हमारा छह लोक का जो पूजा है, हम उसको डालते हैं। बिल्कुल। और कुछ जो है हमारा इंडिजिनस, इंडिजिनस। वो पूजा, उसको भी हम डालते हैं। डालते हैं। तो अपना कल्चर। अपना कल्चर को डालना ही पड़ेगा। अपना कल्चर। अगर अपना कल्चर को हम प्रिजर्व नहीं करेगा, हाँ। बाद में बच्चा को नहीं। हाँ, वही, बिल्कुल। तो नहीं तो हम तो खुद लिख देना था, लामा सोनम सिंह सब लिख देना था, बहुत लोग लिख देना था। हाँ। इसलिए हम लामा सोनम सिंह तो कोई एक दिन खत्म हो जाएगा। खत्म हो जाएगा। जिस दिन मर गया, मर गया। खत्म। खत्म। मोन डालो सुनो तो बैठेगा। वो बैठेगा। बैठेगा। अभी आज का दिन में छोटे छोटे बच्चा लोगों को पता नहीं है कि मोन डालो सुनो क्या है। अभी हमारा गुरु जी ने अच्छा से एक्सप्लेन कर दिया है। तो कुछ भी कल्चर अभी दिन बाय दिन अभी स्कूल जाता है, इंग्लिश सीखता है, आसामीज सीखता है, हिंदी सीखता है, लोकल सीखता है, लेकिन अपना कल्चर गुम हो जाता है। बच्चा लोग आपको 4 साल से हम स्कूल भेज देते हैं, स्कूल पढ़ते पढ़ते ग्रेजुएशन करके एमए बीएड हो जाएगा, 30 या 30 साल हो जाता है। उसका बाद नौकरी करेगा 30 साल, 60 साल, उसका रहेगा बूढ़ा हो जाएगा, मालूम है नहीं। उस समय वो लोग यूट्यूब खोलेगा तो वो नाना सब यूट्यूब खोलेगा, नहीं जाएगा। ये एक आपने क्या था, क्या था? अपना आइडेंटिटी तो जी, जी, आइडेंटिटी है। गुम जाता है। जी, जी, वही, वही। जी, जी, जी। ठीक है। བླ་མ་བསོད་ནམས་ཚེ་རིང་། ཨ་ནི་ད་རིང་ང་གཉིས་གཉིས་འདི་འདྲའི་སྐད་ཆ་བཤད་རེད། སྐད་ཆ་བཤད་ཡ་དེ་ལ་རྣམ་པ་ཚོ་གི་རྒྱུ་མཚན་འདུག་དེ་གནས་ལུགས་འདུག་བསམ་ན་འདི་སེམས་པར་ཉར་རོགས་གནང་། མི་འདུག་བསམ་ན་འདི་ནང་འདི་ལྟར་བཏང་བྱས་ན་འགྲིག་གི་རེད། དེ་གནད་འགག་ཟེར་རྒྱུ་ཡོད་མ་རེད། ང་གཉིས་མི་གཉིས་སྐད་ཆ་རེད། འོ་ད་ང་གཉིས་བླ་རྒན་ཅིག་དང་ཁོ་ཡོད་བླ་མ་ཅིག་གི་ཨ་ནི་བསམ་ཚུལ་འདྲ་ཅིག་རེད་མ་གཏོགས་གཞན་པ་གང་ཡང་མ་རེད། དེ་ལ་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གི་སྐད་ཆ་དེ་རྒྱུ་མཚན་འདུག་ཕན་ཐོགས་ཅིག་འདུག་བསམ་ན་ཨ་ནི་སེམས་ནང་ལོགས་ཉར་རོགས་གནང་ཟེར་དེ་ཞུ་ཡ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཅིག་བླ་མ་བསོད་ནམས་ཚེ་རིང་རྗེས་མ་མུ་མཐུད་ནས་ཁྱེད་རང་གི་ཕྱག་ལས་དེ་ཡང་ཏག་ཏག་ཡིན་དུ་ཕུལ་ཐུབ་ཡ་གི་ནི་སྨོན་ལམ་ཡོད། ཨ་ནི་ཁྱེད་རང་སྔོན་ལ་འགྲོ། ང་ཚོ་རྗེས་ག་ལེ་ག་ལེ་སླེབས་ཡོང་། སླེབས་སོང་། ཡ་ཡ་ཡ། ཨོ་ཀེ་ཡ། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ལེན་གཉེན་གསུམ་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། ཞི་བདེ་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡོང་ཡོང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡོང་ཡོང་འཛོམས་པའི་